ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་ལབ་ཡ་ཡོད་ལབ་དུས་ཙམ་པ་ད་དེ་རིང་དམིགས་བསལ་ཅིག་ངོ་སྤྲོད་བྱེད་ཡ་ཡོད། ག་རེ་ཡོད་ལབ་ན་ད་བིར་ལ་ང་ཚོ་ཨ་འབྲུག་ཟ་ཁང་ལབ་དེ་བོད་པ་ཟ་ཁང་ཅིག་ཡོད་རེད། དངོས་གནས་བོད་པ་ཟ་ཁང་རེད་བསམ་བསམ་དེ་འདྲ་ཞིག་ཨ་ཅག་དེ་ཅིག་ཡ་ར་ཉི་མ་བཞི་ལྔ་ཞིག་པ་ལོ་རྒྱག་ཡིན་ཟེར། ཐེངས་དང་པོ་བོད་ཡིག་གི་སྒང་ལ་བྲིས། དེ་ནས་ཨིན་ཇིའི་སྒང་ལ་ བྲིས། ཡག་པོ་ཤེས་ས་ར། པར་མང་གཏོང་ཤེས་ས། ཧ་ལས་པའི་རེད་ཤག་ད་དེ་དམིགས་བསལ་གྱི་ཟ་ཁང་དེ་ངོས་ནས་ཁ་ལག་ཟ་མཁན་འཁྲུད་རྒྱུ་དང་ཡོང་མཁན་འཁྲུད་རྒྱུ་དེ་འདྲ་ཞིག་རེད་ཤག་དམིགས་བསལ་འདྲ་ཞིག་མཐོང་སོང་། གཞན་པ་ཟ་ཁང་ནང་ལ་ཨ་འདྲའི་འདྲ་ཞིག་ཤོག་ཧ་ལས་པའི་ཉུང་ཉུང་རེད་འདུག་ད་ང་ཚོ་བོད་པ་ཚོ་བོད་ཡིག་གི་ལས་འགུལ་དེ་འདྲའི་འདྲ་བརྩམས་བཞིན་ན་ཀློག་ཤེས་མཁན་ཅིག་ཡིན་ན་ཡག་པོ། མི་ཤེས་མཁན་ཅིག་ཡིན་པ་ཡིན་ན་མིག་གིས་མཐོང་ཡ་ཡོད་རྒྱུ། ངོ་སྤྲོད་བྱེད་ཡ་ཡོད་རྒྱུ། ཨ་འདི་ཡག་པོ་ཞེ་པོ་རེད་ཤག་དེ་འདྲ་ཞིག་འདུག་དེ་ནི་ཁ་ལག་ནི་དཔེ་མི་སྲིད་པ་ཞིམ་པོ་འདུག་ཨོ་ཡི་ད་ཟ་ཁང་འདི་འདྲ་འདྲ་ ད་ཡིན་ནའི་མི་ནག་འདྲ་རེད། ད་དེ་ནི་ཞལ་ལག་དཔེ་ཡག་པོ་འདུག་ཞལ་ལག་ཞིམ་པོ་བྱས། དེ་ནས་ཤ་ཡོད་ཤ་མེད་ག་རེ་དགོས་ན་རྒྱག་ཁོ་ཡང་འདུག་དེ་ནས་ཁ་ལག་ཅི་ཟེར་དགོས་ཀྱི་རེད། ང་ཚོ་ནམ་རྒྱུན་མ་ས་ལེ་འདྲ་བོ་དང་ཅིག་ཡོད་ར། འདི་འདྲའི་གི་མང་པོ་མེད་ཀྱོག་སྣུམ་ཞེ་དྲག་མེད་ཀྱོག་དེ་ནས་ཁ་ལག་ཡང་རྒྱག་རྒྱག་འགྲོ། གཞན་པ་ཡང་ང་ཚོ་ཟ་ཁང་གཞན་པ་ནང་ལ་ཁྱོད་ཁྱོད་ནི་ལེགས་འདུག་ཨ། འདི་ལ་ཁ་ལག་དཔེ་ཡག་པོ་ཡོད་རེད། ནང་གི་ཁ་ལག་འདྲ་བོ་འདུག་འདི་འདྲ་མཚམས་མཚམས་ཡང་ལྷོད་ལྷོད་འདྲ་བོ་བྱས། དེ་འདྲའི་བྱས་ནས་ཡོང་ན་འདིར་ཟ་ཁང་ཡག་ཤོས་འདི་རེད་འདུག་ཨ་འབྲུག་ཟ་ཁང་དེ་འདྲ་རེད་ཤག་དེ་ནས་རྣམ་པ་ཚོ་གཙོ་བོ་རང་འདི་ག་རེ་ཡིན་ལབ་ན། ད་ཨ་འབྲུག་ཟ་ཁང་གི་ནང་ལོགས་ལ་ད་ལྟ་ག་ལབ་དགོས་རེད། ད་ཚལ་དང་དེ་ཡོད་རེད། དེ་རིགས་ཀྱི་ཁ་ལག་ལ་ཚལ་གྱི་ཐ་སྙད་དེ་ཚོ་ཧ་ལས་པའི་ཡག་པོ་འདུག་དྲན་ཤག་ད་དེའི་དངོས་གནས་དཔེ་ལྟ་དགོས་ཡ་འདྲ་བོ་དང་དེ་འདྲ་རེད་ཤག་ད་ང་ལ་འདི་ཚོར་བ་ཆེན་པོ་ཞེ་པོ་སླེབས་སོང་ཡ། ང་ཚོ་བོད་ཡིག་འདི་ཁ་ལ་ཞེ་པོ་ལབ་བསྡད་ཀྱི་རེད་མ་གཏོགས་གཞན་ལག་བསྟར་དངོས་སུ་དེ་རེད། ལག་བསྟར་བྱེད་དཀའ་ལས་རྒྱག་དེ་འདྲ་བྱེད་མཁན་ཉུང་ཉུང་རེད་ད། འདི་ཡིན་དུས་ད་ལྟའི་བ་ནི་བོད་པ་གི་ཟ་ཁང་གི་བྲོ་བ་འདྲ་བོ་ཞིག་འདུག་བསམ་བསམ་འདྲ་ཞིག་དེ་འདྲ་ཞིག་ཚོར་བ་སླེབས་སོང་། དེ་བྱས་ནས་གཟུགས་བརྙན་འདྲ་འཕྲོད་སོང་སོང་ཡིན། དེ་འདྲ་ཡིན། ཨོ་ད་གནམ་གཤིས་སྐྱིད་པོ་འདུག་གནམ་གཤིས་ཧ་ལས་པའི་སྐྱིད་པོ་རེད་ཤག་ད་ད་ལོ་དགུན་ཁ་མིག་རེད་མ་སོང་ཟེར་ན་དེ་འདྲ་ས་རེད། དགུན་ཁ་སོང་མེད་པ་དེ་དེ་དྲོ་བོ་འགྲོ་བྱུང་སོང་། དེ་འདྲ་རེད། ད་དེ་ལ་ཇ་འཐུང་ས་ཡག་པོ་འདུག་དེ་འདྲ་རེད། ལ་བ་ཡི། ད་ལྟ་ས་ཆ་འདི་སྐྱ་སྐྱ་འགྲོ་རེད་ཤག་དེ་ད་ད་ཁོང་གི་ནས། ཉེ་མ་ཁོ་ར་བཙན་ཁྲ་ཅེ་ང་དེ་ཅ་ཡོ་རོ། ཨེ་ཁོ་ཀོ་བི་ལ་ར་ང་གཉིས་ཀ་རེ་ཁར་གོ་ཨེ་ང་གཉིས་ཤེས་སེ་ཡོད་མ་ར། ལོ་དེ་མོ་རང་གི་ཅེ་ཅེ་པ་ཅ་ཀ་ཅ་ལ་དུ་རུ་མོ་རོ་ཅ་པ་ཀ་ཅ་ལ་ནི། ད་དབྱར་ཁ་ཆགས་འགྲོ་འདུག་དྲོད་ལས། ད་ལྟ་ང་ཚོ་སུས་བཙལ་འདུག་ནས་ལ་ད་པའི་གཉེར་བ་ཕ་ཡི་ཟོར་དེ་ད་ཕ། ད་ལྟ་ཞེ་དྲག་ཡག་པོ་མི་འདུག་སྐྱ་ཤུ་ཤུ་འདུག་སྤང་ཚང་མ། དེ་འདྲ་རེད་ཤག་ད་དེ་རེད་ལ་དེ་འདྲ་རེད་ཤག་དེ་འདྲ་རེད། ཡ་ཡ་ད་དེ་རིང་ངེད་ཀྱི་ང་ཚོ་ཨ་འབྲུག་ཟ་ཁང་ནང་འགྲོ་རྒྱུ་དེ་བརྙན་ཐུང་ཅིག་བཟོས་ཡིན། དེ་ནས་ད་ནམ་རྒྱུན་ཨ་ཕོ་སྐོར་ལ་བཟོས་ཡོད་ར། ད་དེ་རིང་ཨ་ཕོ་སྐོར་ལ་བཟོས་མེད་ད། ད་དེ་འདྲ་ཡིན། དེ་ནས་རྣམ་པ་ལྷན་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་འདི་ལ་ཅི་ཟེར་དགོས་ཀྱི་རེད། ཨ་ནི་མི་དེ་ཚོ་ཡིས་སབ་སི་ཀ་རེབ་བྱེད་ཡ་དང་ཤེར་བྱེད་ཡ་དྲན་པ་མ་བརྗེད་ཡ་ལ་ཡིན་དང་དེ་འདྲ། འོ་ད་ཁྱོད་ཚོ་ཡིས་དང་ཤེར་བྱེད་ཡ་དྲན་པ་མ་བརྗེད་ཡ་ས་ཆ་སྐྱིད་པོ་དེ་འདྲའི། དེ་འདྲའི་བརྙན་ཐུང་ཡག་པོ་དེ་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཡ། ཡ་ཡ་བཀྲ་ཤིས་བདེ་ལེགས། དེ་རྣམ་པ་ལྷན་རྒྱས་ཚེ་རིང་།